ད་ང་ཚོའི་དེ་རིང་གི་ཀུན་གླེང་གི་བགྲོ་གླེང་ལས་རིམ་འདིའི་ནང་ལ་ད་དེ་རིང་ཁ་སང་འཛམ་བུ་གླིང་ནང་ལ་ཡང་ཨེ་ཌི་སི་དང་HIV་འགོས་ཁྱབ་ཀྱི་དཀའ་ངལ་ཆེན་པོ་ཞིག་འཕྲད་བཞིན་པ་རེད། བྱས་ཙང་དེའི་དཀྱིལ་ནས་ཨ་ནི་འཛམ་གླིང་གི་ནང་ནས་ད་མི་འབོར་ཆེ་ཤོས་ཀྱི་རྒྱལ་ཁབ་རྒྱ་གར་དང་རྒྱ་ནག་གཉིས་ཀྱི་ནང་ལ་ཨ་ནི་གཉན་ནད་རེག་དུག་གི་ནད་གཞི་ཨེ་ཌི་སི་དང་HIV་འགོས་ཁྱབ་ཀྱི་ད་བརྒྱ་ཆ་དང་མ་སོང་དེ་ཤུགས་ཆེ་ཤོས་ཡོད་པ་སོང་ཙང་འདིས་ཨ་ནི་བོད་ཕྱི་ནང་གཉིས་སུ་འཁོད་པའི་བོད་མིའི་སྤྱི་ཚོགས་ཁག་གི་ད་ཁྲོད་དུ་ཅིག་ཉེན་ཁའི་ཤུགས་རྐྱེན་ག་འདྲ་ཞིག་ཐེབས་ཀྱི་ཡོད་མེད་དེ་འདྲའི་ཐོག་ལ་བགྲོ་གླེང་ཞུ་ཡ་ཡིན། ང་ཚོའི་དེ་རིང་གི་ཀུན་གླེང་སྐུ་མགྲོན་ལ་མི་ནི་སོ་ཊའི་གཙུག་ལག་སློབ་གཉེར་ཁང་ནས་ཨེམ་ཆི་བསྟན་འཛིན་རྣམ་གྲོལ་ལགས་དང་བཞུགས་སྒར་རྡ་རམ་ས་ལ་ནས་ཕུན་ཚོགས་ཆོས་འཕེལ་ལགས་རྣམ་པ་གཉིས་གདན་འདྲེན་ཞུས་ཡོད། ཁོང་རྣམ་པ་གཉིས་ཨ་ནི་བཞུགས་སྒར་རྡ་རམ་ས་ལར་ཡ་གཞུང་འབྲེལ་མ་ཡིན་པའི་གདམ་ག་ཞེས་པའི་སྒྲིག་འཛུགས་ཤིག་གསར་འཛུགས་གནང་བྱས་འདི་ནང་ལ་འདུག་ཕྱག་ལས་གནང་གི་ཡོད་རེད། ཨ་ནི་གདམ་གའི་ལས་ཁུངས་འདི་བརྒྱུད་ནས་ཨ་ནི་བཙན་བྱོལ་ནང་ལ་ཡོད་པའི་ད་བོད་པའི་སྤྱི་ཚོགས་ཁག་གི་ཁྲོད་ལ་ཨ་ནི་ཨེ་ཌི་སི་དང་HIV་འགོས་ཁྱབ་འགྲོ་སྟངས་རེད། ད་ག་ནང་བཞིན་སྔོན་འགོག་བྱ་ཐབས་སོགས་སྐོར་ལ་ཨ་ནི་ཁོང་རྣམ་ཚོས་འདུག་སེ་ཡ་གོ་རྟོགས་སྤེལ་མཁན་འདི་འདྲ་རེད། དེ་འདྲ་ཡིན་དུས་ཨ་ནི་རྣམ་པ་གཉིས་ཀ་ང་ཚོའི་ཀུན་གླེང་གི་ལས་རིམ་ནང་ཕེབས་པར་དགའ་བསུ་ཞུ་བ་དང་ཆབས་ཅིག་ཏུ་ངའི་བཀའ་འདྲི་དང་པོ་དེ་བཞུགས་སྒར་རྡ་རམ་ས་ལ་ཡང་དང་ཕུན་ཚོགས་ཆོས་འཕེལ་ལགས་ལ་ཞུ་ཆོག་ཅེས། ཕུན་ཚོགས་ཆོས་འཕེལ་ལགས། ཨ་ནི་ད་རྣམ་པ་ཚོས་ད་ལྟ་དེ་ངས་ཡང་འདི་གོང་དུ་ངོ་སྤྲོད་ཞུས་པ་ནང་བཞིན་བྱས་བྱས་རྣམ་པ་ཚོས་ད་གདམ་ག་ཟེར་ཡ་ལས་ཁུངས་དེ་ཅིག་མིང་ལ་ཡང་གདམ་ག་ཟེར་བྱས་བྱས་བཏགས་དགོས་ཡ་རྒྱུ་མཚན་དང་ཨ་ནི་ལས་ཁུངས་དེ་ག་རེའི་ཆེད་བཙུགས་པ་ཡིན་ན། རྩ་བའི་ད་ལྟ་ང་ཚོའི་གི་ལས་གཞི་སྤེལ་དེ་ད་ལྟ་Choice HIV AIDS Initiative བོད་སྐད་ནང་ལ་གདམ་ག་ལབ་ཡ་དེ་ཐོག་མར་བསམ་ཚུལ་དེ་ད་ལྟ་ཁྱི་ལས་ངན་དེ་ཉི་ཧོང་ནས་ཡིན་པའི་ཨ་ཅག་ལགས་ཅིག་རེད། དེ་ནས་མོ་རང་གིས་ད་ལྟ་དེ་ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་པའི་སྤྱི་ཚོགས་ནང་ལོགས་གནས་ཚུལ་དེ་ཛ་དྲག་པོ་ཆགས་ཀྱི་ཡོད་པ་མཐོང་བྱས་ང་རང་ཚོ་མི་ཁ་ཤས་ཤིག་བདམས་བྱས་ལྡི་ལི་ལ་མར་ཟབ་སྦྱོང་ཁྲིད་འགྲོ། རྩ་བའི་དམིགས་ཡུལ་དང་པོ་དེ་ཟབ་སྦྱོང་དེ་འདུག་ཚར་བ་དང་ཅིག་སྤྱི་ཚོགས་ནང་ལོགས་ལས་འགུལ་ཤུགས་ཆེན་པོ་ཁྱུག་ཙམ་སྤེལ། ཨ་ནི་དེ་ནས་མཚམས་བཞག་ཡ་འགྲོ་གི་རེད། ཡིན་ནའི་ང་ཚོའི་མི་སྒེར་ལ་ཟབ་སྦྱོང་ལ་བསྡད་པའི་སྐབས་ལ་ད་འབྲེལ་ཡོད་ཀྱི་འཕྲོད་ལས་སྨན་པ་རེད། སྨན་རྩིས་ཁང་ཨེམ་ཆི་རེད། ཅིག་བསམ་ཚུལ་ཤུགས་ཆེན་པོ་ཞིག་ཡོང་བྱས་ད་མུ་མཐུད་ནས་ལས་འགུལ་སྤེལ་དགོས་འདུག་འདི་ག་ལ་ང་ཚོས་ཡིག་བཙུགས་འདུག་ཡིག་ཚང་ཞིག་བཙུགས་དགོས་འདུག་ཡིག་ཚང་དེ་བཙུགས་པ་མ་ཟད་དེ་ནས་ཉམས་ཞིབ་བྱེད་དགོས་འདུག་མི་མང་ལ་སློབ་གསོ་ལམ་སྟོན་ག་འདྲ་གནང་དགོས་ན་འདི་གནང་དགོས་ལབ་དུས་ཨ་ནི་ང་ཚོའི་ཐ་མ་དེ་ལ་ཅིག་ཡ་རྡ་རམ་ས་ལར་འདུག་འབྱོར་བ་དང་ང་ཚོའི་གི་ཡིག་ཚང་བཙུགས། ཨ་ནི་ད་མིང་འདི་སྐོར་ལ་ང་ཚོ་ལྟ་དུས་ཙམ་པ་ལ་ད་རྩ་བའི་ནད་གཞི་འདི་ག་འདྲ་ཅིག་ནས་འགོས་ཆོག་རེད། བརྒྱུད་ལམ་མང་པོ་འབྱོར་ཏེ་ཡིན་ནའི་འགོས་ཀྱི་རྒྱུ་གཙོ་བོ་འགྲོ་འདི་སོ་སོ་མི་སྒེར་གཅིག་གི་གདམ་ཁ་ཡིན་དུས་ད་ཅིག་མིང་འདི་ང་ཚོས་གདམ་ཁ་ཞིག་བཏགས་ཐུབ་ན་ཨ་ནི་ཅིག་དེ་ནས་ཀྱི་ང་ཚོས་ཀྱི་ཅིག་མེ་སེ་ཇི་མ་བཟུང་ནས་ང་ཚོས་གོ་བརྡ་ཤུགས་ཆེན་པོ་ཞིག་སྤྲད་ཐུབ་ཀྱི་རེད་འདུག་བསམ་བྱས། ཨ་ནི་2007གྱི་ཕྱི་ཟླ་4པའི་ཚེས་10ལ་ང་ཚོས་ཡིག་ཚང་འདི་ད་ལྟ་རྡ་རམ་ས་ལ་ཅིག་ལ་འདུག་བཙུགས་གནང་རེད། ཨ་ལེ་ལགས་སེ། དེ་ནས་བསྟན་འཛིན་རྣམ་གྲོལ་ལགས། ད་ལྟ་རྒྱ་གར་དང་རྒྱ་ནག་གཉིས་ཀྱི་ནང་ལ་ད་ཨེ་ཌི་སི་དང་HIV་འགོས་ཁྱབ་དེ་ཞེ་པོ་ཤུགས་ཆེན་པོ་ཡོད་རེད། དཔེར་ན་རྒྱ་གར་ནང་ཆ་བཞག་པ་ཡིན་ན་མི་འབོར་ས་ཡ་ག་ཚོད་རེད། ད་དུང་ཕྱུར་གཅིག་དང་ཕྱེད་ཀ་ཙམ་ཡོད་པའི་ནང་ནས་ཕལ་ཆེར་གནས་ཚུལ་ཐོན་ཡ་བྱས་པ་ཡིན་ན་མི་ས་ཡ་5ཙམ་ཅིག་ལ་ཡ་འདུག་སེ་བྱས་བྱས་ད་HIV་འགོས་ཁྱབ་ཡོད་རེད། ད་ག་ནང་བཞིན་རྒྱ་ནག་ནང་ལ་དེ་དང་དེ་བཞིན་རེད་ཤག་དེ་འདྲ་ཡིན་དུས་ཨ་ནི་རྒྱལ་ཁབ་དེ་ཚོའི་ནང་ལ་ཡ་དེ་འདྲའི་འགོས་ཁྱབ་ཤུགས་ཆེན་པོ་ཡོད་པ་དེས་ང་ཚོའི་བོད་ཕྱི་ནང་གཉིས་སུ་འཁོད་པའི་སྤྱི་ཚོགས་ཁག་གི་ཐོག་ལ་ཡ་ཨ་ནི་ཅིག་གི་ད་ཛ་དྲག་གི་ཤུགས་རྐྱེན་ག་འདྲ་འདྲ་ཅིག་ཡོད་དགོངས་འདུག་བཀྲ་ཤིས་བདེ་ལེགས་ཚེ་རིང་ལགས། བཀྲ་ཤིས་བདེ་ལེགས། ད་ལྟ་གནད་འགག་ཆེ་ཤོས་དེ་ངས་ད་ལྟ་འདི་ཚོར་ཡོང་གི་འདུག་ལགས། སྤྱིར་བཏང་ང་རང་ཚོ་བོད་པའི་གི་བོད་ཕྱི་ནང་གཉིས་ཆའི་ནང་བོད་ནང་ལ་ཡིན་ནའི་རེད། རྒྱ་ནག་ནང་ལ་ད་ལྟ་HIV་གི་ནད་གཞི་དེ་ཤུགས་ཆེན་པོ་ཞེ་པོ་ཅིག་འཕེལ་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་པའི་བཙན་བྱོལ་ནང་ལ་ཡིན་ནའི་རྒྱ་གར་ནང་ལ་ཤུགས་ཆེན་པོ་ཞེ་པོ་ཅིག་འཕེལ་བསྡད་ཀྱི་ཡོད་རེད། ད་དེ་ཚོ་ནང་གནས་སྟངས་དེ་འདྲའི་ཅིག་ལ་ཡོད་པ་ཙམ་མ་ཡིན་པ། ད་ནི་ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ཁུལ་ཁོ་རང་ལ་ནང་ཁོ་རང་ལ་ད་ནད་གཞི་འདི་གི་ཅིག་ག་ཟེར་དགོས་རེད། གནས་ཚུལ་ཁ་གསལ་པོ་ཅིག་གོ་རྟོགས་མེད་པ་དང་། ཨ་ནི་ད་ཅིག་ག་ཟེར་དགོས་རེད། དེ་ཛ་དྲག་གི་གནས་ཚུལ་དེ་ཡིན་པ་ཅིག་ང་རང་ཚོའི་ངོས་ནས་ཡང་ཅིག་ཡག་པོ་ཅིག་ངོས་འཛིན་མ་ཐུབ་ན་འདི་ང་རང་ཚོ་སྤྱི་ཚོགས་ནང་ག་ཚོད་ཅིག་ཕར་ཕན་གྱི་ཡོད་མེད་དང་ཕན་ཐུབ་ཀྱི་ཡོད་མེད་དང་། ད་འདི་རྗེས་ལ་ནི་གནས་ཚུལ་དེ་ཛ་དྲག་པོ་ཆགས་ཡོང་དུས་ཙམ་པ་ལ་ང་རང་ཚོ་གི་འདས་པའི་གི་ལོ་རྒྱུས་ནང་ལ་ནི་ཞིག་ནས་གཟིགས་ཡོད་རེད། ཅིག་HIV་ནད་གཞི་འདི་སྤྱི་ཚོགས་ག་རེ་ནང་ལ་ཡིན་ནའི་གི་བརྒྱ་ཆ་དུ་མ་བཟུང་ནས་ཅིག་བརྒྱ་ཆ་3-4ནས་ལྷག་པ་ཅིག་འདི་ཟིན་ཡར་འཕེལ་ཡོང་དུས་ཙམ་པ་ལ་ནི་ཅིག་གདོང་ལེན་བྱེད་དང་བཀག་ཐུབ་ཡས་དེ་ནི་ཅིག་ཧ་ཅང་གི་ཁག་པོ་ཆགས་བསྡད་ཡོང་དུས་ཙམ་པ་ད་ང་རང་ཚོ་སྤྱི་ཚོགས་ནང་འདིའི་གི་གནས་སྟངས་འདི་ད་ང་རང་ཚོ་མ་ནས་ཆེད་དུ་གང་ཐུབ་ཐུབ་ཅིག་འབད་བརྩོན་གནང་དགོས་རེད་བསམ་ཡོང་གི་འདུག་ན། ལགས་སེ། ཨ་ནི་རྒྱ་ནག་ནང་ལ་དེ་དང་དེ་བཞིན་ཡིན་གྱི་རེད་པ་ལགས། ལགས་འོང་ལགས། ད་རྒྱ་ནག་ནང་ལ་ད་ག་རང་ནད་གཞི་འདི་ཤུགས་ཆེན་པོ་ཞེ་པོ་ཅིག་འཕེལ་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ལྟ་ཉེ་བའི་ཆར་ལ་ད་ལྟ་ཅིག་བོད་ནང་བསྡད་པ་ལ་ད་ལྟ་ང་རང་ཚོ་ཕར་ཚུར་བཀའ་མོལ་ཞུ་ཡོང་དུས་ཙམ་པ་ལ་ཅིག་ནད་གཞི་འདི་ཤུགས་ཆེན་པོ་ཅིག་ཁྱབ་པ་དང་མི་མང་པོ་ཅིག་ལ་ནད་གཞི་འདི་འགོས་ཀྱི་ཡོད་པ་མ་ཚད། ད་ལྟ་ཁོ་རང་ཚོ་ད་ལྟ་དམིགས་བསལ་གྱི་ད་ལྟ་འཕྲོད་བསྟེན་གྱི་ཆེད་ལས་པ་ཚོ་དེ་འདྲ་འདྲ་ཞིག་ནས་ད་ལྟ་ཅིག་ག་ཟེར་དགོས་རེད། གྲོང་གསེབ་ཁག་དེ་བ་ལ་ཕེབས་ཡོང་དུས་ཙམ་པ་ལ་ནད་གཞི་དེ་དང་འབྲེལ་བའི་གནས་ཚུལ་མང་པོ་ཅིག་ད་མཁྱེན་གྱི་མེད་པ་མ་ཟད། ད་དུང་གི་གནས་ཚུལ་ནོར་བ་དེ་འདྲ་མང་པོ་ཅིག་ཁོ་རང་ཚོ་གི་དེ་འདྲ་ཞིག་ནས་གསུངས་བསྡད་ཀྱི་འདུག་ན། དེ་འདྲ་ཞིག་བཀའ་མོལ་ཡོང་དུས་ད་དེ་ཚོ་ཡང་ཅིག་གནས་ཚུལ་ཛ་དྲག་པོ་ཞེ་པོ་ཅིག་ཆགས་ཀྱི་མེད་ན་བསམ་ཡོང་གི་འདུག་ན། ལགས་སེ། དེ་ནས་ཕུན་ཚོགས་ཆོས་འཕེལ་ལགས། ད་ཨེ་ཌི་སི་དང་HIV སྐོར་རྣམ་པ་ཚོས་ད་རྒྱ་གར་ནང་ལོགས་ལ་ཡ་བཙན་བྱོལ་གྱི་ས་ཁུལ་མང་པོ་ཅིག་ནང་རྣམ་པ་ཚོས་ད་ནད་གཞི་འདིའི་སྐོར་ལ་ཡ་ཅིག་གོ་རྟོགས་སྤེལ་ཡག་གི་དེ་འདྲའི་ལས་འགུལ་མང་པོ་ཅིག་སྤེལ་གྱི་འདུག་དེ་འདྲ་ཡིན་དུས་བོད་པའི་སྤྱི་ཚོགས་ནང་ལ་ཅིག་བོད་པའི་སྤྱི་ཚོགས་ད་ཁྱོན་ཡོངས་ཀྱི་ཁྲོད་ནས་ཅིག་དོ་སྣང་དང་དེ་ཚོ་ག་འདྲ་རེད་ཤག་ཏོ། རྩ་བའི་ད་ལྟ་ནད་གཞི་འདིའི་སྐོར་ལ་སྐད་ཆ་ག་དུས་བཤད་ནས་དང་པོ་ཉིད་ལ་ང་ཚོས་ཀྱི་ད་ཅིག་མི་ལ་ནད་གཞི་འདིའི་སྐོར་བཤད་ཀྱི་ལ་ཚང་མས་ཀྱི་ཞེད་སྣང་ཚ་ཚ་འདྲ་བོ་ཅིག་དེ་འདྲས་ཀྱི་བསམ་ཚུལ་ཤུགས་ཆེན་པོ་ཞིག་སླེབས་ཀྱི་འདུག་ཡིན་ནའི་ད་ཅིག་བཟང་བའི་ཕྱོགས་ལ་ད་ལྟ་རྒྱལ་བ་རིན་པོ་ཆེ་གིས་ད་ལྟ་ནད་གཞི་འདིའི་སྐོར་ལ་སློབ་གསོ་ལམ་སྟོན་ཡང་དང་ཡང་ཕེབས་པའི་ང་ཚོ་གི་དྲ་རྒྱ་དེ་འདྲ་ཞིག་སྒྲ་བརྙན་ཞིག་བཟོས་བྱས་འདི་མར་དང་པོ་སྟོན་དུས་ཨ་ནི་མི་མང་གི་དངོས་གནས་སྐོར་ལ་འདི་ག་ལ་བསམ་ཤེས་བྱས་བྱས་ཨ་ནི་ང་ཚོའི་བཤད་རྒྱུ་ཚང་མ་ཡག་པོ་ཞིག་ཉན་གྱི་འདུག་ར། འདི་ག་ལ་དམིགས་བསལ་གྱི་ཨ་ནི་ང་ཚོའི་གི་བསམ་ཤེས་བྱས་པ་མ་ཟད་འདི་བོད་ཀྱི་ད་ཅིག་མི་རིགས་སྐོར་གྱི་ལ་སྐྱོན་ཅིག་འགྲོ་གི་ཡོད་ཀྱི་རྣམ་པ་དེ་འདྲ་ཤུགས་ཆེན་པོ་སྟོན་དུས་མི་མང་གིས་ད་ཅིག་འདིའི་ང་ཚོའི་གི་ཆབ་སྲིད་ཀྱི་གནས་སྟངས་ལས་གལ་ཆེ་ཞིག་བརྩི་དགོས་འདུག་ལ་འདི་འདྲའི་གི་བསམ་ཚུལ་ཤུགས་ཆེན་པོ་ཞེ་པོ་ཞིག་སླེབས་ཡོད་འདུག་ལ། ལགས་སེ། ཨ་ནི་ད་ལྟ་བསྟན་འཛིན་རྣམ་རྒྱལ་ལགས་ད་རྣམ་པ་གཉིས་ཨ་ལས་བསྟན་འཛིན་རྣམ་ཨ་ཁ་ས་བསྟན་འཛིན་རྣམ་གྲོལ་ལགས་བཀའ་འདྲི་ཞུ་ཡ་གཅིག་ལ་ད་འགོས་ཁྱབ་འགྲོ་སྟངས་དེ་དཔེར་ན་རྒྱ་ནག་ནང་ཆ་བཞག་པ་ཡིན་ན་1980 ད་ 81 82 83 དུ་བ་ནས་བྱས་བྱས་ཅིག་འགོས་ཁྱབ་འགྲོ་ཡ་དང་པོ་ཐོག་མར་འགོས་ཁྱབ་འགྲོ་སྟངས་དེ་ཨ་ནི་མི་མང་གིས་ཅིག་ག་རེ་ཟེར་རེད་ད། ཁྲག་འདི་འདྲས་བྱས་ཅིག་ཡ་ཞལ་འདེབས་བསྡུ་ལེན་འདི་འདྲས་ཀྱི་ཐོག་ནས་ཨ་ནི་ཁབ་བཙོག་པ་བྱུང་བྱས་ཨ་ནི་དེ་འདྲས་ཐོག་ནས་ཁྱབ་འདུག་ཁྱབ་བསྒྲགས་ག་རེ་ཟེར་ད་ཁྱབ་སྤེལ་ཤུགས་ཆེན་པོ་ཕྱིན་པ་ཅིག་རེད་ཤག་དེ་འདྲས་ཡིན་དུས་ད་འགོས་ཁྱབ་ཀྱི་བརྒྱུད་ལམ་གཙོ་ཆེ་ཤོས་དེ་ཚོ་ད་ག་རེ་རེད། ང་ཚོ་དོ་སྣང་བྱེད་དགོས་ཡག་གི། ད་ལྟ་ང་རང་ཚོ་ཅིག་གནས་ཚུལ་མང་པོ་ཞེ་པོ་ཅིག་ད་ལྟ་ཕྱི་ནས་ཐོན་བསྡད་ཀྱི་ཡོད་རེད། དྲ་རྒྱ་སྒང་ལ་ཡོད་རེད། ཉམས་ཞིབ་གནང་བསྡད་ཀྱི་ཡོད་རེད། ལྟ་ཞིབ་གནང་བསྡད་ཀྱི་ཡོད་རེད། དེ་ཚོ་ལ་གཟིགས་ཡོང་དུས་ཙམ་པ་ལ་སྤྱིར་བཏང་འགོས་ཁྱབ་ཀྱི་ཅིག་ག་རེ་ཟེར་དགོས་རེད། ལམ་བཞི་ཅིག་འདི་ཕྱི་ནས་གསུངས་བསྡད་ཀྱི་ཡོད་རེད། དེ་ཡིན་ནའི་གི་ཤུགས་ཆེ་ཤོས་དེ་ནི་ཅིག་ཕོ་མོ་ཕར་ཚུར་འཁྲིག་སྤྱོད་བྱས་དང་ཡང་ཕོ་དང་ཕོ་འཁྲིག་སྤྱོད་བྱས། དེ་འདྲའི་སྒང་ལ་ཅིག་ད་ཐུག་ཡོང་དུས་ཙམ་པ་ལ་བརྒྱ་ཆ་དུ་མ་སོང་ནས་ཕབ་ཡོང་ན་ཕལ་ཆེར་80 81 82ཅིག་ཨ་ནི་ཕར་ཚུར་ད་འཁྲིག་སྤྱོད་རང་ཐོག་ནས་འདི་བྱས་ནས་ད་ནད་གཞི་འདི་འགོས་ཡོང་དང་འདི་འདྲས་ཅིག་གསུངས་ཡོང་འདུག་ཨ། ད་དེ་ཡིན་དུས་ཙམ་པ་ལ་སྤྱིར་བཏང་ང་རང་ཚོ་ད་ལྟ་ཅིག་ཕོ་མོ་ཕར་ཚུར་ལུས་འབྲེལ་བྱས་ནས་ཅིག་བྱས་ཁྲག་བཙོག་པོ་བརྒྱུད་ནས་ད་ལྟ་བྱང་ཆུབ་ལ་གསུངས་བསྡད་ཅིག་རང་དབང་འདི་གཉིས་བྱས། གསུམ་པ་ནི་ཕར་ཚུར་ཡང་མ་གི་བྱིས་པ་ལ་འགོས། ད་ཨ་མ་གི་སྤུ་གུ་ལ་འགོས་བྱས། བྱིས་པ་དེ་ནི་ཐ་མག་ཉལ་ཐ་དང་ནི་རྩ་ཁབ་རྒྱག་ཡ་དང་དེ་འདྲའི་ཐད་ནས་ཡོང་བསྡད་ཡོད། དེ་ནི་ང་རང་ཚོ་ད་ལྟ་བོད་ནང་དུ་ད་དཔེ་བཞག་ན་བོད་ཀྱི་ནང་ཁུལ་ལ་གཟིགས་པ་རེད་ཅེ་ན། འདས་པའི་ད་ལོ་ཁ་ཤས་ཤིག་ནང་ལ་ལྷ་ས་ཙམ་མ་ཡིན་པ་ད་དེང་སང་ཕར་ནི་གཡས་གཡོན་སྡེ་བ་ད་ལྟ་དམིགས་བསལ་ཕ་གི་ཁམས་ཀྱི་རྫོང་སྡེ་བ་ལ་ཁ་སང་ཕི་ནས་ཚོ་ད་ལྟ་བོད་ནས་ཨེམ་ཆི་ཅིག་ཁོ་རང་ཚོ་ཕེབས་བྱས་དེ་ཁོ་རང་གིས་གསུངས་གནང་ཡ་བྱས་པ་རེད་ཅེ་ན། སྡེ་བ་ལ་མང་པོ་ཞེ་པོ་ཅིག་ནི་རྒྱ་ནག་ནས་ཡང་སྨད་འཚོང་བ་མང་པོ་སླེབས་ཡོང་དུས་ཙམ་པ་དེ་ཚོའི་གི་ནི་ཅིག་ག་རེ་ཟེར་དགོས་རེད། སོ་སོའི་གི་རྒྱུན་ལྡན་གྱི་ནམ་རྒྱུན་ད་ཅིག་ག་རེ་ཟེར་དགོས་རེད། འཚོ་བ་སྐྱེལ་དེ་སྨད་འཚོང་མ་རང་ཡིན་དུས་ཙམ་པ་ནི་བོད་པའི་གི་བུ་མོ་ལོ་ཆུང་ཆུང་དམིགས་བསལ་གྱི་ཅིག་འཚོ་བ་དཀའ་ངལ་ཡོད་པ་དང་སློབ་སྦྱོང་མེད་པ་དེ་ཚོ་ཁོ་ཚོའི་གི་དེ་འདྲའི་གི་ད་བྱ་སྤྱོད་ནང་ལ་འཇུག་ཡོང་དུས་ཞུགས་ཡོང་དུས་ཙམ་པ་ལ་ཨ་ནི་དེ་གི་བརྒྱུད་ལམ་ནས་ནད་གཞི་མང་པོ་ཅིག་འགོས་ཀྱི་འདུག་ལ་ནི་ཁོ་རང་ཚོ་ཕ་གི་ལ་ཡང་ཅིག་བློ་འཚབ་བྱས་ནས་དེ་འདྲའི་ཅིག་གསུངས་ཡོང་གི་འདུག་ལ། ལགས་སོ། ཕུན་ཚོགས་ཆོས་འཕེལ་ལགས་འདིའི་ཐོག་སྣོན་པ་སྐྱོན་ཡ་ཡོད་ན། ལགས་སོ་ཡོད། ད་ལྟ་རྩ་བའི་བོད་ནང་ལོགས་ཀྱི་ད་ཅིག་ང་ཚོའི་གི་འདིའི་སྐོར་ལ་གནས་ཚུལ་མཁོ་སྒྲུབ་འདྲ་བོ་བྱེད་དུས་ད་ཅིག་བཟང་བའི་ཕྱོགས་ལ་ནི་རེད། ད་ལྟ་ཅིག་རྒྱལ་སྤྱིའི་ནང་ལོགས་ལ་ཅིག་དེ་འདྲའི་སྐོར་ལ་ཅིག་ཉམས་ཞིབ་བྱེད་བསྡད་མཁན་དེ་འདྲའི་གི་ལྷ་ས་དང་གཞིས་ཀ་རྩེ་གཡས་གཡོན་གྱི་ཅིག་གནས་ཚུལ་མང་པོ་ཞིག་རག་བསྡད་ཀྱི་འདུག་ཡིན་ནའི་ཤུགས་ཆེན་པོ་ཞིག་ད་ལྟ་ཁམས་དང་ཨ་མཆོག་ངོས་ཕྱོགས་ལ་ཅིག་དེ་འདྲའི་ཁོ་རང་ཚོ་འགྲོ་མ་ཐུབ་པ་ཅིག་གནས་ཚུལ་མང་པོ་ཅིག་ཁ་གསལ་ཐུབ་མི་འདུག་ཡིན་ནའི་ད་ད་ལྟ་ཨེམ་ཆི་རྣམ་ལགས་ཀྱིས་ལབ་པ་ནང་བཞིན་རེད། ད་ལྟ་ཅིག་བོད་པའི་བུ་མོ་གཞོན་སྐྱེས་ད་ཅིག་དགུང་ལོ་ཆུང་ཆུང་དེ་འདྲའི་མང་པོ་ཅིག་སྨད་འཚོང་ནང་ལ་ཞུགས་མཁན་རྐྱེན་གཙོ་བོ་ཅིག་ག་རེ་ཆགས་ཀྱི་འདུག་ན། བོད་ནང་ལོགས་ལ་ད་ལྟ་ཅིག་ད་རྒྱ་ནག་ནས་མི་འབོར་ཤུགས་ཆེན་པོ་ཞེ་པོ་ཅིག་སླེབས། འདིའི་སྒང་ལ་བོད་དང་རྒྱ་ནག་ནང་ལོགས་ཀྱི་གནས་སྟངས་ལ་ད་ལྟ་ཅིག་སྤྱི་ཚོགས་ནང་ལོགས་ཡར་ཐོན་ཞེ་པོ་ཅིག་འགྲོ་སྟེ། ཡར་ཐོན་འདི་ཅིག་ཉམས་ཞིབ་པ་ཁ་ཤས་ག་རེ་ལབ་ཀྱི་འདུག་ལབ་ན། ཡར་ཐོན་འགྲོ་ཡ་འདི་མི་མང་རང་གི་ཡར་རྒྱས་འགྲོ་རྒྱུ་མ་རེད། འདིའི་རྒྱབ་ལོགས་ལ་རྒྱ་ནག་གཞུང་གིས་ཅིག་འཚོ་བ་གནས་ཐུབ་ཡ་ཆེད་དུ་སབ་སི་ཌི་ད་ཅིག་དཔལ་འབྱོར་རོགས་དངུལ་ཤུགས་ཆེན་པོ་ཞེ་པོ་ཅིག་བཏང་ཡོད་དུས། ད་འདི་ཕྱི་ལོགས་ཀྱི་མི་ཅིག་གིས་འདྲ་ཤུགས་ཆེན་པོ་ཞིག་གནས་ཚད་ཡར་འཕར་དུས། ད་ཅིག་འདི་མཉམ་དུ་བོད་པའི་མི་རིགས་ད་ཅིག་བོད་ནང་ལོགས་བསྡད་མཁན་ཁོ་རང་ཚོ་གི་དགྲ་ཟླ་བྱེད་ཆེད་དུ་ཨ་ནི་ཅིག་ད་ཅིག་མགྱོགས་བཅོས་བཏང་ནས་པེ་ཤག་བསགས་དགོས་དུས། ཨ་ནི་ལས་སླ་ཤོས་དེ་དེ་འདྲའི་ནང་ལ་ཞུགས་མཁན་དེ་ཆགས་བསྡད་ཀྱི་འདུག་དེ་སོང་ཙང་ད་ཅིག་ལྷ་ས་ཁོ་རང་ལ་བརྩིས་པ་བྱས་ནས་ད་ལྟ་ཁ་ཉིན་ཕ་ཡུལ་དྲ་རྒྱ་ནང་གསལ་བ་ནང་བཞིན་རེད། ལྷ་ས་ཁོ་རང་ལ་ཅིག་བོད་པའི་སྨད་འཚོང་མ་ཁོ་ད་ཅིག་ཁ་ལོ་ཞང་ཀང་སོགས་ར་བ་ཙེ་1000ལྷག་ཅིག་དེ་འདྲས་འདུག་ཟེར་གྱི་གནས་ཚུལ་དེ་འདྲས་གསལ་བསྡད་ཤག་ཨ་ནི་ཅིག་ད་ལྷ་ས་དང་མཉམ་དུ་ད་གཞིས་ཀ་རྩེ་བྱས། ཨ་ནི་འདི་གི་གཡས་གཡོན་རྒྱལ་ས་ཆེ་ཆུང་ཁག་ལ་ཅིག་ད་ཅིག་མཛེས་བཟོ་ཁང་རེད། འདི་དང་འདྲ་བ་ད་ཅིག་མ་སཱ་ཇི་ད་ཅིག་མ་སཱ་ཇི་བཏང་ས་ཡིན་ནའི་ག་བ་ཡིན་ནའི་ད་ཅིག་ཉིན་གུང་ལས་ཀ་གཞན་པ་བྱས། དགོང་དག་ལས་ཀ་གཞན་པ་བྱུང་དུས་རང་བཞིན་གྱིས་ད་ཅིག་སྤྱི་ཚོགས་ཁོ་རང་ནང་ནད་གཞི་འདི་ཅིག་དགྲ་དང་མ་བཟུང་ནས་མ་མཐོང་བའི་དགྲ་དེ་རྒྱབ་ལོགས་ནས་ཅིག་ མི་རིགས་ཁོ་རང་ནང་ལོགས་ལ་སྐྱོན་ཆ་ཡོང་བསྡད་ཀྱི་གནས་ཚུལ་ཅིག་བོད་ནང་ཆགས་བསྡད་ཤག་ལགས། ལགས་སེ། དེ་ནས་འདི་བསམ་བྱུང་། ད་ལྟ་འདིའི་མཚམས་དེ་རྣམ་པ་ཚོས་ད་གདམ་ག་ལས་ཁུངས་ནས་ད་ཨེ་ཌི་སི་སྐོར་འདུག་སེ་ཡ་ཁྱབ་བསྒྲགས་ཀྱི་ད་ཅི་གོང་དུ་ཁྱེད་རང་གསུངས་པ་ནང་བཞིན་བྱས་དེ་འདྲའི་ཞིག་སྤེལ་ཤག་བྱས་ཙང་འདིའི་ཁོངས་ནས་ད་HIV ནད་གཞི་དེ་འགོས་ཟིན་པ་བསྟན་འཛིན་ལགས་ཞུ་མཁན་ཅིག་གིས་ཨ་ནི་ཁོ་རང་ལ་ཡ་ད་ན་ཚ་དེ་འགོས་ཁྱབ་བྱུང་པའི་ཉམས་མྱོང་དང་ཨ་ནི་དེ་གཞིར་བཞག་ཐོག་ནས་ཨ་ནི་མི་མང་ལ་ཡ་ད་ཐུགས་སྣང་གཞེན་སྐུལ་ཞིག་འདུག་འདི་ཟུར་འདོན་ཞུས་པ་ཞུ། འདི་བསྟན་རོགས་གནང་།